རེ་བྱེད་རེད་འགྲོ་ཅིག་གསུང་གི་འདུག་ལ། ད་ཝཱ་ར་ཎ་སིའི་གནས་ཚུལ་དེ། རྩ་བའི་གནས་ཚུལ་དེ་སྙིང་། དེ་རྒྱབ་ལོགས་གནས་ཚུལ་མང་པོ་དེ་འདྲ་ཡོད་ས། སྤྱིར་བཏང་གི་ད་ལྟ་རྒྱ་གར་དུ་ཆ་མཚོན་པ་ན་རྒྱ་གར་ལྡི་ལི་ལ་JNU་ལབ་ཆོག Jawaharlal Nehru University་ལབ་ར་སྐད་གྲགས་ཆེན་པོ་ཞེ་པོ་ཅིག་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་དེའི་ནང་ལོགས་ད་ཆབ་སྲིད་ཀྱི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོད་རེད་ར། དེ་འདྲའི་ཡོད་བསྡད་པ་ཅིག་རེད། དེ་འདྲའི་ཡོད་དུས་ང་ཚོ་ཝཱ་ར་ཎ་སིའི་མཐོ་སློབ་ནང་ལོགས་ད་དེ་འདྲའི་ཡོད། ད་དཔེར་ན་ད་ལྟ་རྙོག་དྲ་དེ་ངོ་མ་དེ་ག་རེ་རེད་ཟེར་ན་ད་རྒྱ་གར་གྱི་ཚགས་པར། ད་ཨ་མར་ཨུ་ཇ་ལ་ཟེར་དེ། ཨ་མར་ཨུ་ཇ་ལ་ཟེར་དེ་ད་ཧིན་དིའི་གི་ཚགས་པར་ཅིག་རེད། དམིགས་བསལ་རྒྱ་གར་རྒྱལ་ཡོངས་ནང་ལ་ཚགས་པར་དེ་ད་ཚགས་པར་རྙིང་པ་ཅིག་དང་མང་ཚོགས་ཀྱིས་ད་ད་ལྟ་ཡིན་ནའི་ལྟ་ཀློག་ཤུགས་ཆེན་པོ་བྱེད་ཡི་ཚགས་པར་ཅིག་ཆགས་ཀྱི་ཡོད། སོང་ཙང་ཚགས་པར་དེ་ནང་ག་རེ་འདུག་བཀོད་ཤག་ལབ་ན་ཝཱ་ར་ཎ་སིའི་སློབ་ཕྲུག་500་ཙམ་གྱིས་ཨ་ནི་ཝཱ་ར་ཎ་སི་ཡི་ད་ཁོང་ཚོ་ད་དབུ་འཛིན་ལབ་ར་ཁ་ཅིག་ད་ཉེ་བའི་རིགས་བདག་ལབ་ར་ད་དབུ་འཛིན་དགེ་བཤེས་ངག་དབང་བསམ་གཏན་ལགས་ཨ་ནི་བརྗེ་པོ་རྒྱག་དགོས་ཡོད་ཟེར་ལབ་ད་ཁོང་ཚོ་ངོ་རྒོལ་དེ་འདྲ་ཞིག་རྒྱབ་ཀྱི་འདུག་ཟེར་ནས་ཚགས་པར་ནང་དེ་འདྲ་བྲིས་ཤག་ར། ད་དེ་རྒན་ངག་དབང་བསམ་གཏན་ལགས་ད་ད་ལྟ་ཐེངས་མ་ལྔ་པ་འདྲ་བོ་བྱེད་ཀྱི་ཡོད་ཟེར། ལོ་ལྔ་ལྔ་ཐེངས་མ་བཞི་བྱས་ལོ་20་བྱས་ཚར་བྱས་ར། ད་ལོ་20་བྱས་ནས་སླར་ཡང་ལོ་གཅིག་ཐེ་བ་གཅིག་ཨ་ནི་བཞུགས་རོགས་བྱེད་འདྲ་བོ་ཅིག་ལབ་ཡོད་ཟེར། ཁོ་རང་ཚོ་སྒང་ནས་བྱས་ནས་ཁོ་རང་གིས་ད་ལོ་གཅིག་བྱེད་དུས་ཨ་ནི་ད་ཝཱ་ར་ཎ་སི་གི་སློབ་མ་ཚགས་པར་ནང་500་འདྲ་བོ་ཅིག་ད་ངོ་རྒོལ་བྱེད་ཀྱི་དེ་ཨ་ནི་ངག་དབང་བསམ་གཏན་ལགས་འདི་ལས་ཀ་བྱེད་དེ་མང་ཚོགས་དང་མཐུན་གྱི་ཡོད་མ་རེད་ཟེར་ནས་ད་ངོ་རྒོལ་དེ་འདྲ་ཚགས་པར་ནང་འདི་བྲིས་ཤག་ཡིན་ན་ཚགས་པར་ནང་ད་ག་རེ་བྱས་ནས་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ངག་དབང་བསམ་གཏན་གྱིས་ག་རེ་ལས་དོན་ཐོག་ལ་འཐུས་ཤོར་འགྲོ་ཡོད་རེད་འགྲོ་ཡོད་མ་རེད་ཟེར་དེ་འདྲའི་གནས་ཚུལ་དེ་འདྲ་ཚགས་པར་ནང་གང་ཡང་མི་འདུག་ད་དེ་ཡང་གསལ་པོ་གསལ་རྐྱང་ཡིན་རོ། ད་ཡིན་ན་ང་ལ་ཡང་ཟུར་ནས་ད་བཤད་མཁན་ཡང་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་ངས་རྣམ་པ་ཚོ་ངའི་ངོ་དེབ་སྒང་ལ་བྲིས་བཞག་ཡོད། ད་ག་རང་རེད་རོ། ད་ང་ལ་ཟུར་ནས་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་དཔེར་ན་ཕྱོགས་གཉིས་འདྲ་བོ་བཤད་ཀྱི་འདུག་ར། ཕྱོགས་གཅིག་གིས་ད་ངག་དབང་བསམ་གཏན་ལགས་ལས་ཡུན་རིང་པོ་ཞེ་པོ་ཅིག་ཏུ་ཕྱིན་པ་རེད། དེ་ཙམ་མ་ཡིན་པར་རྒན་ཡོལ་ཞུས་ཚར་རེད། ཨ་ནི་རྒན་ཡོལ་ཞུས་ཚར་ནས་ཨ་ནི་ཡང་བསྐྱར་ཡང་ལོ་གཅིག་བྱེད་ག་སླེབས་པ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཡ་དང་། ཨ་ནི་འཐུས་ཤོར་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད་ཟེར། འོ་དེ་འདྲའི་ཡང་ཝཱ་ར་ཎ་སི་ཡི་ད་སློབ་ཕྲུག་དེ་ཚོ་གིས་དེ་འདྲའི་ཅིག་ལབ་བསྡད་ཀྱི་འདུག་ལ། དེ་གཅིག་རེད། ཨ་ནི་ཝཱ་ར་ཎ་སི་ད་དགེ་རྒན་འདྲ་བོ་དེ་འདྲ་དང་ཉམས་ཞིབ་པ་དང་ཁོང་ཚོ་དེ་འདྲ་མང་པོ་འདུག་ཨ། ཨོ་དེ་ཚོ་ཨ་ནི་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ཡང་ང་སུ་ལ་འབྲེལ་བ་དེ་འདྲ་གང་ཡང་མ་རེད། འདི་ན་ཆབ་སྲིད་ཡོད་རེད། གཙོ་བོ་ག་རེ་ཟེར་ན་ངག་དབང་བསམ་གཏན་ལགས་སྔོན་མ་བཀའ་ཤག་གི་5་དང་50་གི་ཚོགས་འདུ་དེ་འདྲ་ལ་བཅར་བྱས་ཨ་ནི་བཀའ་ཤག་གི་ལས་དོན་ལ་བསྔགས་བརྗོད་དེ་འདྲ་མང་པོ་ཞིག་གནང་ཡོད་རེད། གཅིག་དེ་རེད་ཤག་ཨ་ནི་གཉིས་ནི་ཁ་སང་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་དང་ཝཱ་ར་ཎ་སི་གི་སྐུ་ཚབ་ཨ་ནི་དབུས་གཙང་གི་སྤྱི་འཐུས་གི་གསར་པ་རིག་འཛིན་ལྷུན་གྲུབ་ལགས་པ་ར་ལགས་རེད། ཁོ་རང་ཚོ་བར་ལ་བཀའ་མོལ་དེ་བྱུང་ཡོད་ར། དེའི་སྐབས་སུ་ཨ་ནི་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་གསུང་ཡས་ལ་ཨ་ནི་དགེ་བཤེས་ངག་དབང་བསམ་གཏན་ལགས་ཡིན་ན་རྒྱུས་ཡོད་ཅེས་གསུངས་སོང་། ད་གནས་སྟངས་དེ་འདྲའི་ལ་བལྟ་བྱས་ཨ་ནི་ཝཱ་ར་ཎ་སི་ནང་རིགས་གཅིག་གིས་ཙ་དྲག་སྤར་བྱས་ད་དྷ་རམ་ས་ལ་ནས་ཙ་དྲག་སྤར་གྱི་ཡོད་རེད་ཟེར་ལ་སོགས་པ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ཟེར་བཤད་ཀྱི་འདུག་ད་ང་ཧ་གོ་མེད་ད་ཡང་སྐད་ཆ་ག་འདི་བདེན་པ་ཡིན་མིན་ངས་ཧ་གོ་མེད་ད་ཡང་རོ། ད་ཚགས་པར་ནང་ཡོད་པ་དེ་ངས་དངོས་ཡོད་གནས་ཚུལ་རྣམ་པ་ཚོ་ལ་ཞུས་བཞག་ཡོད། ཚགས་པར་དེ་ཁོ་རང་གི་པར་དེ་ངས་བཀོག་བྱས་ངོ་དེབ་སྒང་ལ་བཀོད་བཞག་ཡོད། སོང་ཙང་ད་ཡེ་བསམ་དང་ང་རང་གི་དོགས་པ་ཟ་ཡ་ད་ཝཱ་ར་ཎ་གལ་སྲིད་ངག་དབང་བསམ་གཏན་ལགས་དེ་འདྲའི་འཐུས་ཤོར་འགྲོ་གི་ཡོད་ན་ལོ་20་འདྲའི་ཕ་གིར་ལྷག་བསྡད་དེ་དཔེ་དཔེ་དཔེ་འགྲོ་གི་རེད་བ། དེ་ཡང་ལོ་ལྔ་ལྔ་ཚན་བཞི་ཆ་ལྔ་ཚན་བཞི་ལ་20་ཆ་དུས་ལྔ་ཚན་རེ་རེ་ད་ལྔ་ཚན་བཞི་ཐམ་པ་བཞུགས་འདུག་བ། ལྔ་ཚན་བཞི་ཐམ་པ་བཞུགས་དུས་འཐུས་ཤོར་དེ་འདྲའི་འགྲོ་གི་ཡོད་ན་ལྔ་ཚན་བཞི་དེ་འདྲའི་ཕལ་ཆེར་བཞུགས་ཐུབ་ཀྱི་མ་རེད་བ། སྤྱིར་བཏང་གི་འཛམ་བུ་གླིང་དཔེར་ན་བྱང་ཀོ་རི་ཡ་འདྲ་བོ་དེ་འདྲ་དང་ད་ལྟ་ཡུཀ་རེན་དང་རེ་ཤི་ཡ་དམག་རྒྱག་པའི་སྐབས་སུ་རེ་ཤི་ཡ་ལ་ད་ཕྱོགས་གཅིག་ཡོད་ན་མེད་ན་གཅིག་དེ་བེ་ལ་རུ་སི་ར། བེ་ལ་རུ་སྲིད་འཛིན་འདྲ་བོ་ཡིན་ན་ད་དཔེ་ཁོ་བེ་ལ་རུ་རང་བཙན་འདྲ་བོ་ཐོབ་པ་ནས་བཟུང་ལོ་30་རིང་ལ་ཁོ་རང་སྲིད་འཛིན་བྱེད་བསྡད་ཡོད་རེད། ཁོ་སྲིད་འཛིན་ག་འདྲ་བྱེད་དགོས་ལབ་ན་ཁོ་རང་གི་འོས་ཤོག་ཡོད་མང་ཚོགས་ནང་འོས་ཤོག་བླུག་དགོས་རེད་ནས་འོས་ཤོག་བླུག་དུས་ཁོ་རང་ཤོར་བསྡད་པའི་སྐབས་སུ་ཨ་ནི་སོ་སོའི་ཁ་གཏད་འོས་མི་དེ་ལ་སྐྱོན་འདྲ་མི་འདྲ་བཙུགས་བྱས་བཙོན་ཁང་ནང་བཅུག་ཡས་དང་འོས་བསྡུ་ལ་ལངས་མ་བཅུག་ཡས་དེ་འདྲ་བཟོས་བྱས་ད་གང་ལྟར་ཁོ་རང་ཐོབ་པ་བཟོ་གི་འདུག་ཨ། དེ་ཚོ་ད་དམར་ཤོག་གི་ལམ་དཔེར་ན་ལམ་ལུགས་གཅིག་ལ་དཔེར་ན་པུ་ཏིན་ད་ག་རང་ར་རེ་ཤི་ཡའི་སྲིད་འཛིན་པུ་ཏིན་ད་ག་རང་ཞི་ཅིན་ཕིང་ད་ག་རང་ར། དེ་ནས་ཝཱ་ར་ཎ་སིའི་མཐོ་སློབ་འགྲོ་བ་ན་དེ་འདྲའི་འགྲོ་ས་གང་ཡང་ཡོད་མ་རེད་བ། དཔེར་ན་ངག་དབང་བསམ་གཏན་ལགས་ས་ལོ་20་བྱས་པ་རེད། དེ་འདྲའི་འཐུས་ཤོར་འགྲོ་གི་ཡིན་ན་ད་ལོ་20་ས་བསྡད་ཐུབ་ཀྱི་མ་རེད་ང་རང་བསམ་གྱི་ཡོད་རེད་ད། ད་གང་ལྟར་ཝཱ་ར་ཎ་སི་ཡི་སློབ་མ་ཚོས་ཀྱི་སློབ་མ་500་གིས་ཨ་ནི་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་ཤག་འདི་རྒྱ་གར་ཚགས་པར་ནང་ལ་ཐོན་པ་འདི་དངོས་ཡོད་གནས་ཚུལ་རེད་ཅེས་རྣམ་པ་ཚོར་ཞུས། ད་རྒྱུ་མཚན་ག་རེ་ཡིན་མིན་འདི་ད་ལྟ་ངས་རྣམ་པ་ཚོ་ལ་ཞུས་པ་ནང་བཞིན་རེད། ཕྱོགས་གཉིས་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་ར། སློབ་ཕྲུག་ཚོའི་ངོས་ནས་ང་སུ་ལ་འབྲེལ་བ་བྱས་སློབ་ཕྲུག་ཁ་ཤས་ཀྱིས་འོ་དེ་འདྲ་དེ་འདྲ་ད་ས་ལོ་20་དེ་འདྲ་བྱས་པ་རེད། ལོ་20་ཚར་བའི་རྗེས་ཁོ་རང་རི་ཊ་ཡར་རྒན་ཡོལ་ཕྱིན་ཚར་བ་རེད། ཨ་ནི་རྒན་ཡོལ་ཕྱིན་ཚར་བའི་རྗེས་ལ་སླར་ཡང་ལོ་གཅིག་འདུག་བྱས་པ་རེད། དེ་ཚོ་དམངས་གཙོ་དང་མཐུན་གྱི་ཡོད་མ་རེད། ལས་ཀ་བྱེད་པའི་སྐབས་སུ་འཐུས་ཤོར་དེ་འདྲ་འགྲོ་ཡོད་རེད་ཅེས་ཁོ་རང་ཚོ་དེ་འདྲ་གསུངས་བསྡད་ཀྱི་འདུག་ཡིན་ནའི་ད་ཚུར་གཞན་པ་ཅིག་ལ་ཡ། ད་ཝཱ་ར་ཎ་སི་གི་ཡང་མི་རྒན་པ་དེ་འདྲའི་ཁ་ཤས་ཀྱིས་ང་ཚོ་དེ་འདྲ་དེ་འདྲ་མ་རེད། ཅིག་དེ་འདྲ་དེ་འདྲ་མ་རེད། དེ་གཙོ་བོ་འདི་ནང་ལ་ཨ་ནི་ཅིག་ང་རང་ཚོ་ཆབ་སྲིད་ཚོགས་པ་ཞིག་དེ་ནང་ཚུད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ཝཱ་ར་ཎ་སིའི་ནམ་རྒྱུན་མང་ཆེ་ཞིག་ད་སུ་ལ་འོས་ཤོག་བླུག་གི་ཡོད་མེད་ང་ཚོ་ཧ་གོ་གོ་འགྲོ་ཞིག་ར། འོ་དེ་འདྲའི་ཐོག་ནས་འགྲེལ་བཤད་བྱེད་ཀྱི་སོང་ཙང་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ད་ངས་མི་ཤེས། ང་ནི་ཝཱ་ར་ཎ་སི་ལ་མེད་རེད་བ། ངས་ད་རྣམ་པ་ཚོ་ལ་ང་རང་གི་ག་རེ་ཧ་གོ་བ་དེ་རྣམ་པ་ཚོ་ཞུས་པ་ཡིན། དེ་ལས་ལྡོག་ད་རྒྱས་པ་རྣམ་པ་ཚོ་རིམ་པས་རིམ་པས་གནས་ཚུལ་དེ་ཚོ་ཡོང་གི་རེད་བསམ་གི་ཡོད། ནམ་རྒྱུན་ངག་དབང་བསམ་གཏན་ལགས་ནི་དངོས་གནས་ཅིག་གི་དགེ་བཤེས་ཤེས་ཚད་ནི་ཕུལ་དུ་བྱུང་བ་དེ་འདྲ་རེད། ཤེས་ཚད་ཕུལ་དུ་བྱུང་བ་དང་ནི་གྲྭ་པ་ཡག་པོ་ཞེ་པོ་དེ་འདྲ་རེད། ཁོ་རང་ཕལ་ཆེར་ཤར་རྩེ་གྲྭ་ཚང་ཡིན་པ་ཡིན། འོ་འདི་འདྲ་ཅིག་རེད་ཅེས་ཝཱ་ར་ཎ་སི་གི་གནས་ཚུལ་དེ་འདྲ་འདྲ་བོ་ཅིག་རེད། ད་ཡིན་ནའི་བློ་ཕམ་གྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཝཱ་ར་ཎ་སི་འདྲ་བོ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་དུས་ཚོད་གཅིག་ལ་ད་རིན་ཐང་ཞེ་པོ་ཅིག་ཆ་བཞག་གི་ཡོད་རེད། ད་ཡིན་ན་དེང་སང་ཝཱ་ར་ཎ་སི་གི་གནས་སྟངས་ག་རེ་ཆགས་ཡོད་མེད་དེ་རྣམ་པ་ཚོས་མཁྱེན་གྱི་རེད། རྣམ་པ་ཚོ་ཁྱེད་རང་ཚོ་གི་ཝཱ་ར་ཎ་སི་ལ་གདེང་འཇོག་ག་ཚོད་བྱེད་ཀྱི་ཡོད་དམ་མེད་ད་རྣམ་པ་ཚོས་མཁྱེན་གྱི་རེད། ཨ་ནི་ང་ཡང་ད་ག་རང་རེད། དུས་ཚོད་གཅིག་ལ་ངས་ཝཱ་ར་ཎ་སི་ལ་དངོས་གནས་གདེང་འཇོག་ཚད་མཐོ་བོ་ཡོད། ཝཱ་ར་ཎ་སི་ནས་ཐོན་རྒྱུ་རེད་ཟེར་དུས་བར་སྤྱི་ཚོགས་ནང་ལ་ཅིག་ཡག་པོ་ཡིན་ཤག་ཤག་ཨ་མ་ཡིན་ཤག་ཤག་འོ་མ་འཐུང་ཤག་ཤག་ཟེར་བ་ནང་བཞིན་བྱས་ཡག་པོ་ཡིན་ཤག་ཤག་ཅེས་བརྩིས་བསྡད་ཡོད་ནས་ད་བར་ཕྱིན་ག་འདྲ་ག་འདྲ་བྱས་རྣམ་པ་ཚོ་མཁྱེན་གྱི་རེད་བ། འོན་ཏེ་རྣམ་པ་ཚོ་ལ་ཅིག་ཞུ་ཡས་དེ་ནས་མི།